The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149་བོད་ཟླ་3་པའི་ཚེས་4་དང་ཕྱི་ལོ་2022་ཀྱི་ཕྱི་ཟླ་5་པའི་ཚེས་4་གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་ནས་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། རྒྱལ་སྤྱིའི་གསར་འགོད་རང་དབང་གི་ཉིན་མོ་འདི་ལ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་དམངས་གཙོ་དར་སྤེལ་གྱི་ཆེད་དུ་གསར་འགྱུར་བརྒྱུད་ལམ་གྱི་འོས་འགན་ཞེས་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་གནང་བའི་གནས་ཚུལ་དང། ར་ཤི་ཡ་ཡིས་ཡུ་ཀེ་རེན་གྱི་ཐོག་ལ་བཙན་འཛུལ་དམག་འཐབ་འདིའི་རྐྱེན་གྱིས་རྒྱལ་སྤྱིའི་གསར་འགོད་རང་དབང་གི་ཐོག་ལ་ཤུགས་རྐྱེན་ཇི་འདྲ་བྱུང་ཡོད་མེད་ཀྱི་སྐོར་ལ། རྒྱལ་མཚམས་མེད་པའི་གསར་འགོད་པའི་མཐུན་ཚོགས་ཀྱིས་ལས་དོན་སྙན་ཐོ་ཞིག་འདོན་སྤེལ་གནང་བའི་གནས་ཚུལ་དང། ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས་ཡུ་ཀེ་རེན་གྱི་ནང་ལ་གཟིགས་སྐོར་དུ་ཕེབས་ཏེ། ར་ཤི་ཡ་ཡིས་ཡུ་ཀེ་རེན་གྱི་ཐོག་ལ་བཙན་འཛུལ་དམག་འཐབ་འདིའི་ནང་ལ་ཨ་མི་རི་ཀས་ཡུ་ཀེ་རེན་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཁས་ལེན་གནང་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། རྒྱལ་མཚམས་མེད་པའི་གསར་འགོད་པའི་མཐུན་ཚོགས་ཀྱིས་ལས་དོན་སྙན་ཐོ་ཞིག་འདོན་སྤེལ་གནང་བ་འདིའི་ནང་ལ། ར་ཤི་ཡ་ཡིས་ཡུ་ཀེ་རེན་གྱི་ཐོག་ལ་བཙན་འཛུལ་དམག་འཐབ་འདིའི་རྐྱེན་གྱིས་གསར་འགོད་རང་དབང་དང་ད་ག་ནང་བཞིན་གསར་འགྱུར་ཁྱབ་སྤེལ་གྱི་ཐོག་ལ་ཤུགས་རྐྱེན་ཇི་འདྲ་བྱུང་ཡོད་མེད་ཀྱི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སི་རི་ཝན་ཁོ་ཅག་གིས་བཏང་བའི་གནས་ཚུལ་དེ་པད་མ་བདེ་ཆེན་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨུ་རུ་སུས་ཡུཀ་རེན་ཐོག་བཙན་འཛུལ་དཔུང་འཇུག་དང་སྦྲགས། རང་གི་འདོད་ཕྱོགས་ཀྱི་ཆབ་སྲིད་དྲིལ་བསྒྲགས་སྤེལ་བ་དང་། གནས་ཚུལ་རྫུན་བཟོ་བྱས་པ། དེ་བཞིན་གསར་འགྱུར་བརྒྱུད་ལམ་ཁག་ལ་དམ་དྲག་གནོན་སྡོམ་བྱས་པ་སོགས་ཀྱིས། ཡུལ་དེ་ནི་ད་ལོ་ཕྱི་ལོ་2022་ལོའི་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་འཛམ་གླིང་གི་ནང་ལ་གསར་འགོད་རང་དབང་རྩིས་མེད་རྡོག་རོལ་གཏོང་མཁན་གྱི་བང་རིམ་ནང་ལ་མཇུག་ཤོས་གྲས་ཤིག་ཡིན་པ་ཐེར་འདོན་བྱུང་ཡོད་པ་རེད། ད་ལོའི་གསར་འགོད་རང་དབང་གནས་སྟངས་ཀྱི་ཐོ་གཞུང་ནང་འཛམ་གླིང་གི་ཁྲོད་དུ་གསར་འགོད་རང་དབང་ལ་རྡོག་རོལ་ཚབས་ཆེ་ཤོས་གཏོང་མཁན་རྒྱལ་ཁབ་28་ཐེར་འདོན་བྱས་པའི་ནང་ལ། རྒྱ་ནག་གཙོ་བོ་གཅིག་ཆགས་ཡོད་ཅིང་། རྒྱ་ནག་གིས་བོད་དང་རྒྱ་ནག་རྒྱལ་ནང་དུ་གཞུང་དང་ལྟ་སྤྱོད་མི་མཐུན་པའི་གནས་ཚུལ་འདོན་སྤེལ་བྱེད་མཁན་གྱི་དྲ་རྒྱ་དང་། གཞན་ཡང་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ལ་སྟངས་འཛིན་དམ་དྲག་ཇེ་ཆེ་བྱས་དང་བྱེད་མུས་ཀྱི་ཐོག་རང་གི་ཆབ་སྲིད་དྲིལ་བསྒྲགས་ཤུགས་ཆེན་བྱས་ཏེ། མང་ཚོགས་ཀྱིས་གནས་ཚུལ་དངོས་འབྲེལ་ཇི་ཡིན་ཤེས་རྟོགས་མ་ཐུབ་པ་ཆེད་བཟོས་བྱེད་བཞིན་པ་དང་། གསར་འགོད་པར་ཉེས་མིང་སྣ་ཚོགས་བཏགས་ཏེ་འཛིན་བཟུང་བཀག་ཉར་བྱས་དང་བྱེད་བཞིན་པ་སོགས་ཐེར་འདོན་བྱས་པ་དང་། ཕྱོགས་མཚུངས་རྒྱ་ནག་པེ་ཅིན་གཞུང་གི་ཤུགས་རྐྱེན་འོག་ཧོང་ཀོང་ནང་ལ་དམངས་གཙོར་དགའ་ཞེན་ཅན་གྱི་གསར་འགྱུར་ལས་ཁང་ཁག་སྒོ་བརྒྱབ་པ་དང་། གསར་འགོད་པའི་ཐོག་ལ་སྔོག་བཤེར་དང་འཛིན་བཟུང་ནི་རབ་དང་རིམ་པ་ཞིག་བྱུང་བ་ལ་བརྟེན་ནས། ཧོང་ཀོང་ནང་གི་གསར་འགོད་རང་དབང་གི་གནས་སྟངས་ནི་ཆེས་མྱུར་པོར་ཇེ་ཞན་ཇེ་སྡུག་ཏུ་ཕྱིན་ཏེ། ད་ལོའི་གསར་འགོད་རང་དབང་གི་བང་རིམ་ནང་ལ་ཨང་180་ནས་148་ལ་མར་ཟགས་པའི་ཐོ་འགོད་བྱུང་འདུག་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་ཨ་མི་རི་ཀའི་ནང་གི་འགན་འཛིན་གཞོན་པ་ཁི་ལེ་ཊོན་ཝེ་མར་སི་ཡིས་གསུངས་དོན་ལ། In 2022, it's really ཕྱི་ལོ་2022་ལོའི་ནང་ལ་གསར་འགྱུར་བརྒྱུད་ལམ་ལ་དོ་ཕོག་དང་གནས་ཚུལ་མགོ་རྙོག་ཆེད་བཟོས་བྱས་པའི་ཐོག་ནས། དངོས་འབྲེལ་སྤྱི་ཚོགས་ཀྱི་ཁྲོད་དུ་དབྱེན་སྦྱོར་ཟླ་དཀྲུག་གཏོང་སྟངས་འདི་འདྲ་ནི་བྱེད་ལུགས་གསར་པ་ཞིག་ཐོན་པར་རྩོད་མེད་རེད། ད་རེས་ཀྱི་ཐོ་གཞུང་དེའི་ནང་ལ་ཨི་ཐོ་པི་ཡ་དང་ནི་ཀ་ར་གོ་བ། འབར་མ་དང་ཨབ་གྷ་ནི་སི་ཐན་སོགས་ཀྱི་ནང་ལ་ཡང་གསར་འགོད་རང་དབང་ལ་རྡོག་རོལ་ཚབས་ཆེ་བཏང་དང་གཏོང་བཞིན་པ་གསལ་སྟོན་བྱས་འདུག་གནས་ཚུལ་འདི་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱལ་སྤྱིའི་གསར་འགོད་རང་དབང་གི་ཉིན་མོ་འདི་ལ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་གོ་སྒྲིག་འོག་ལ་བོད་མིའི་དམངས་གཙོ་དར་སྤེལ་གྱི་ཆེད་དུ་གསར་འགྱུར་བརྒྱུད་ལམ་ཁག་གི་འོས་འགན་ཞེས་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་གནང་བའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། དེ་རིང་ཕྱི་ཟླ་5་པའི་ཚེས་3་རྒྱལ་སྤྱིའི་གསར་འགོད་རང་དབང་ཉིན་མོ་དང་སྟབས་བསྟུན་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གོ་སྒྲིག་འོག་བོད་མིའི་མང་གཙོ་དར་སྤེལ་ཆེད་གསར་འགྱུར་བརྒྱུད་ལམ་གྱི་འོས་འགན་ཞེས་པའི་བརྗོད་གཞིའི་ཐོག་ཆེད་དོན་མི་སྣའི་བགྲོ་གླེང་ཞིག་སྐོང་ཚོགས་གནང་སོང་། ཨ་ནི་གསར་འགོད་རང་དབང་དེ་ང་ཚོ་མང་གཙོ་གི་སྤྱི་ཚོགས་ཅིག་ནང་ལོགས་ལ་ངེས་པར་དུ་དགོས་བསྡད་ཡ་ཅིག་དང་། ལྷག་པར་དུ་གསར་འགྱུར་བརྒྱུད་ལམ་དེ་མང་གཙོའི་ཀ་བ་བཞི་པ་ལབ་ནས་འདུག་ཅེས་ཡོངས་གྲགས་ཀྱི་དངོས་གནས་ངོས་འཛིན་ཞུས་བསྡད་ཡོད་རེད་ལ། དེ་ཡིན་དུས་ཙ་ནས་ད་ང་རང་ཚོའི་བོད་མིའི་སྤྱི་ཚོགས་ཀྱི་མང་གཙོ་དེ་ཡང་དར་སྤེལ་འགྲོ་ཡ་གི་ཆེད་དུ་ཨ་ནི་ང་རང་ཚོའི་གསར་འགྱུར་བརྒྱུད་ལམ་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གསར་འགྱུར་བརྒྱུད་ལམ་གྱི་ད་ལྟའི་གནས་སྟངས་ག་འདྲ་ཆགས་ཡོད་མེད་དང་། ལྷག་པར་དུ་ད་དེ་ཡར་རྒྱས་བཏང་ཡ་གི་ཆ་ག་རེ་ག་རེ་ཡོད་མེད། དེ་འདྲའི་སྒང་ལ་ཡ་ད་དེ་རིང་འདུག་ཅེས་གྲོས་བསྡུར་ཡིན་ན་དཔེ་མི་སྲིད་གྲོས་བསྡུར་ལྷུག་པོ་བྱུང་སོང་། ནམ་རྒྱུན་གསར་འགྱུར་གང་དང་གང་ཞིག་ཡིན་རུང་སྤྱི་ཚོགས་ནང་མ་སྤེལ་གོང་ལ་གསར་འགོད་པ་རང་ཉིད་ཀྱིས་འགན་བླངས་ཏེ་ཁུངས་ལྡན་གྱི་གནས་ཚུལ་བརྒྱུད་འགོད་བྱེད་དགོས་པ་གལ་གནད་ཆགས་ཡོད་པ་མ་ཟད། ཡུལ་ཁྲིམས་དང་མ་འགལ་བའི་ཐོག་ནས་གནས་ཚུལ་འདོན་སྤེལ་བྱེད་དགོས་པ་དེ་ཡང་གལ་ཆེན་ཡིན་པ་གསུངས་དོན། གསར་འགྱུར་བརྒྱུད་ལམ་མང་ཆེ་རྒྱ་གར་ནང་ཡོད་དུས་སྐབས་ལ་དེ་རྒྱ་གར་ནང་ལོགས་ཁྲིམས་གཅིག་ཡོད་ཡོད། ཁྲིམས་དེ་ནང་ལོགས་Intermediary Liability ལབ་ཡ་གི་ཁྲིམས་དེ་ཡོད་རེད་པ། ཁྲིམས་དེ་ནང་ལོགས་ག་རེ་ཞུ་དགོས་ལབ་ན། ད་དཔེར་ན་ད་ལྟ་ང་ཚོའི་གི་བཙན་བྱོལ་ནང་ལོགས་ཀྱི་གསར་འགྱུར་བརྒྱུད་ལམ་མང་པོ་ཅིག་ཡོད་རེད་པ། གསར་འགྱུར་བརྒྱུད་ལམ་གྱི་ནང་ལོགས་ལ་མཆན་རྒྱག་མཁན་ཅིག་ཡོད་ནས་ མཆན་རྒྱག་མཁན་གྱི་འགན་འདི་གསར་འགྱུར་བརྒྱུད་ལམ་ལ་ཆགས་ཀྱི་ཡོད་རེད། ད་འདི་གི་ག་འདྲས་འདུག་མི་འདུག་ལ་ལྟ་ཡ་ཞོར་ར་འདི་ཡང་གནས་ཚད་འདི་ཡར་རྒྱས་ག་འདྲས་བཏང་དགོས་འདུག་འདི་གི་ཕྱོགས་གཅིག་ནས་སྤྱི་ཚོགས་དྲ་རྒྱ་ཡིན་ནའི་རེད། གསར་འགྱུར་བརྒྱུད་ལམ་ལ་འགན་ག་འདྲས་ཅིག་སྤྲད་དགོས་འདུག་ག་ལབ་ན་འགན་ཅིག་སྤྲད་ན་ཨ་ནི་གསར་འགྱུར་ཁུངས་ལྡན་དང་ར་སྤྲོད་ཡོད་པའི་གསར་འགྱུར་འདི་མང་ང་སྟོན་ཡས་ཀྱི་ཅིག་གཞན་ཡང་བོད་མི་མང་སྤྱི་འཐུས་དང་བོད་ཀྱི་དུས་བབ་རྩོམ་སྒྲིག་པ་པད་མ་མཚོ་ལགས་ཀྱིས་འགྲེལ་བརྗོད་གནང་དོན་ལ། ཨ་ནི་གསར་འགྱུར་བརྒྱུད་ལམ་དེ་ཚོ་གིས་བོད་དོན་འཐབ་རྩོད་ལ་ཡ་ཐོག་མ་བཙུགས་པའི་སྐབས་ནས་ནི་བོད་དོན་འཐབ་རྩོད་དང་བོད་ནང་གི་བོད་མིའི་གནས་སྟངས་དེ་ཚོ་མཁོ་སྒྲུབ་བྱེད་ཡག་ཆེད་དུ་བཙུགས་པ་ནང་བཞིན་གྱི་དུས་ད་ལྟ་བར་དུ་བོད་ནང་ལ་ཡ་ཉི་མ་རེ་རེ་ལ་གནས་ཚུལ་ག་རེ་བྱུང་གི་འདུག་དེ་ཡ་བཙན་བྱོལ་ནང་འཁྱེར་ཡོང་མཁན་དེ་སུ་རེད། གསར་འགོད་པ་ཚོ་རེད། གསར་འགོད་པ་ཚོ་གིས་བོད་ནང་ལ་ཡ་འབྲེལ་ལམ་ག་འདྲ་འདྲ་རྒྱག་གི་ཡོད་ཚང་མས་ཧ་གོ་གི་རེད། ཐ་ན་སོ་སོ་གི་གྲོགས་པོ་ཐ་ན་སོ་སོ་གི་ཕ་མ་འབྲེལ་བ་ཞུས་ནས་ཨ་ནི་ཉི་མ་རེ་རེ་གི་གནས་ཚུལ་དེ་ལེན་གི་ཡོད་རེད་བ། དེ་དང་ཕྱོགས་མཚུངས་ད་རེས་ཀྱི་བགྲོ་གླེང་འདིའི་ཐོག་བོད་ཀྱི་ཐེབས་རྩའི་ལས་འཆར་འགན་འཛིན་གཞོན་པ་ཤེས་རབ་འོད་ཟེར་ལགས་དང་། རང་དབང་ལྡན་པའི་ཉམས་ཞིབ་པ་བསྟན་འཛིན་ཉིན་བྱེད། རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་བཅས་མཉམ་ཞུགས་གནང་ཡོད་པ་རེད། ཕྱི་ལོ་1993ཟླ་བ་5པའི་ཚེས་3ཉིན་དེ་བཞིན་རྒྱལ་སྤྱིའི་གསར་འགོད་རང་དབང་ཉིན་མོར་གཏན་འབེབས་གནང་ཡོད་པ་རེད། རྒྱ་ནག་དང་བྱང་ཀོ་རི་ཡ་སོགས་རྒྱལ་ཁབ་ཁག་ཅིག་གི་ནང་གསར་འགོད་པའི་རང་དབང་ཧ་ཅང་ཞན་པོ་ཡོད་པ་དེ་ཚོའི་ནང་རང་དབང་ཡོང་ཐབས་སུ་དམིགས་པ་ཞིག་དང་། འདི་ལོའི་རྒྱལ་སྤྱིའི་གསར་འགོད་རང་དབང་ཉིན་མོའི་བརྗོད་ཚིག་ཀྱང་གློག་འཕྲུལ་གྱིས་མཐའ་འཁོར་བའི་གསར་འགོད་ཞེས་གློག་འཕྲུལ་གྱི་ཐོག་ནས་གསར་འགོད་པའི་ལས་དོན་ཐོག་ཉེན་ཚབས་ག་འདྲ་ཡོང་གི་ཡོད་མེད་སྐོར་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས་དབུ་ཁྲིད་པའི་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་པ་ཞིག་གིས་ཡུཀ་རེན་གྱི་ནང་ལ་གཟིགས་སྐོར་དུ་ཕེབས་པ་འདི་ནི། ར་ཤི་ཡ་ཡིས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དམག་འཐབ་དེ་འགོ་འཛུགས་བྱས་པ་ནས་བཟུང་ཨ་མི་རི་ཀའི་གཞུང་འབྲེལ་མི་སྣའི་གོ་གནས་མཐོ་ཤོས་ཤིག་གིས་གཟིགས་སྐོར་གནང་བ་ཐོག་མ་དེ་ཡིན་པ་དང་། ལྕམ་ནེན་སི་པེ་ལོ་སི་མཆོག་གིས་ཨ་མི་རི་ཀས་ཡུཀ་རེན་ལ་དམག་དོན་རོགས་རམ་དེ་དག་མུ་མཐུད་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། ད་རེས་ཉེ་ཆར་གནམ་ཐོག་ནས་པར་ལེན་བྱས་པའི་གནས་ཚུལ་འདིའི་ནང་ལ་མཐོང་གསལ་ལྟར། ར་ཤི་ཡའི་དཔུང་དམག་གིས་ཡུཀ་རེན་གྱི་གྲོང་ཁྱེར་ཨིར་པིན་གྱི་ནང་ལ་དྲག་རྒོལ་ཚབས་ཆེ་བྱས་ཏེ་གྲོང་ཁྱེར་གྱི་རྨང་གཞིའི་སྒྲོམ་གཞི་གཏོར་སྐྱོན་ཚབས་ཆེ་བཏང་ཡོད་པ་རེད། རེས་གཟའ་ཉི་མའི་ཉིན་མོ་ཡུཀ་རེན་རྒྱལ་ཡོངས་ཀྱི་ནང་ལ་ཨིས་ཊར་དུས་ཆེན་གྱི་རྗེས་སུ་ཡུཀ་རེན་གྱི་མི་མང་རྣམས་ཀྱིས་འདི་ལོའི་དམག་འཁྲུག་འདིའི་ནང་ལ་མང་ཆེ་བ་ཞི་བའི་མི་སེར་ཐེ་བའི་མི་མང་སྟོང་ཕྲག་མང་པོ་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་མྱ་ངན་རྗེས་དྲན་ཞུས་གནང་ཡོད་པ་རེད། དེའི་བར་ན་ཡུཀ་རེན་རྒྱལ་ཁབ་འདི་བཞིན་ར་ཤི་ཡའི་བཙན་འཛུལ་འདི་ལ་ཁ་གཏད་འཐབ་འཛིང་བྱེད་རྒྱུར་ཨ་མི་རི་ཀས་འགོ་ཁྲིད་པའི་ནུབ་ཕྱོགས་ཡུལ་ཁག་གིས་ཡུཀ་རེན་ལ་རྒྱབ་སྐྱོར་འགྱུར་བ་མེད་པ་གནང་རྒྱུའི་ཁས་ལེན་ནན་ཏན་གནང་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་ནི་ཡུཀ་རེན་གྱི་དམག་འཁྲུག་འདིའི་དུས་རིང་ལ་གཟིགས་སྐོར་དུ་ཕེབས་མཁན་ཨ་མི་རི་ཀའི་ཆབ་སྲིད་མི་སྣའི་གོ་གནས་མཐོ་ཤོས་དེ་ཡིན་པ་དང་། ཁོང་གིས་གྲོས་ཚོགས་ཀྱི་འཐུས་མི་སྐུ་ཚབ་ཚོགས་པ་ཞིག་དབུ་ཁྲིད་གནང་སྟེ། ཡུཀ་རེན་གྱི་རྒྱལ་ས་ཀིབ་ཏུ་གཟིགས་སྐོར་དུ་ཕེབས་ཏེ་ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མེར་ཛེ་ལན་སི་ཀི་དང་མཇལ་འཕྲད་གནང་སྟེ། ཨ་མི་རི་ཀས་ཡུཀ་རེན་ལ་དམག་དོན་རྒྱབ་སྐྱོར་གྱི་རོགས་རམ་དེ་དག་མུ་མཐུད་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། ཨ་མི་རི་ཀའི་ནང་ལ་བཅའ་བཞུགས་ཡུཀ་རེན་གྱི་གཞུང་ཚབ་པ་ལྕམ་ཨོག་ས་ན་མར་ཁོ་ཝོ་གིས་འདིའི་སྐོར་ལ་གསུངས་གསལ། It was a special delight to see ལྕམ་ནེན་སི་པེ་ལོ་སི་མཆོག་དང་སྐུ་ཚབ་ཚོགས་པ་འདི་རྒྱལ་ས་ཀིབ་ཏུ་གཟིགས་སྐོར་དུ་ཕེབས་པ་དེ་ལ་དམིགས་བསལ་གྱི་དགའ་ཚོར་ཆེན་པོ་བྱུང་། འདི་ནི་ཨ་མི་རི་ཀའི་ནང་ལ་ཡུཀ་རེན་ལ་རྒྱབ་སྐྱོར་དེ་དག་མཚོན་གྱི་ཡོད་རེད། ཡུཀ་རེན་གྱིས་རང་དབང་དང་དམངས་གཙོའི་དོན་དུ་འཐབ་རྩོད་འདིའི་ནང་ལ་ཨ་མི་རི་ཀའི་སྤུན་ཟླ་མི་མང་རྣམས་ཀྱིས་ང་ཚོའི་རྒྱབ་ཏུ་ཡོད་པ་དེ་ང་ཚོས་ཤེས་ཚོར་ཡོད། For democracy. ལྕམ་ནེན་སི་པེ་ལོ་སི་མཆོག་དང་ཁོང་གིས་དབུ་ཁྲིད་པའི་སྐུ་ཚབ་ཚོགས་པ་འདི་ཡིས་ཡུཀ་རེན་གྱི་ནང་ལ་གཟིགས་སྐོར་གྲུབ་པའི་རྗེས་སུ་པོ་ལན་ཡུལ་དུ་ཕེབས་ཏེ། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཉེ་ཆར་ཡུཀ་རེན་ལ་དམག་དོན་རོགས་རམ་འཕར་སྣོན་ཞིག་གནང་རྒྱུའི་འཆར་གཞི་འདིའི་སྐོར་ལ་གླེང་སློང་གནང་ཡོད་པ་རེད། It's $33 billion. ཨ་སྒོར་ཐེར་འབུམ་33གྱི་རོགས་རམ་འདི་ནི་ཁྱོན་འབོར་ཧ་ཅང་ཆེན་པོ་རེད། ང་ཚོས་འདིའི་སྔོན་དུ་ཡང་ཨ་སྒོར་ཐེར་འབུམ་13དང་གྲངས་ཆུང་6གི་རོགས་རམ་གནང་ཟིན་པ་འདིའི་ཐོག་ལ་ང་ཚོ་དགའ་སྤོབས་ཆེན་པོ་ཡོད། རོགས་དངུལ་འདི་དག་ད་ཆ་རྫོགས་ཉེར་ཡོད་རེད། Drop of that. ཨ་མི་རི་ཀའི་རོགས་དངུལ་འདི་དག་མང་ཆེ་བ་ཡུཀ་རེན་གྱི་དམག་མི་ཚོ་ལ་དྲག་ཆས་གོ་མཚོན་གྱི་རོགས་རམ་ཡིན་པ་དང་། བརྙན་པར་འདིའི་ནང་ལ་ཡུཀ་རེན་གྱི་རྒྱལ་སྲུང་དཔུང་དམག་གིས་ར་ཤི་ཡའི་དམག་འཁོར་ཞིག་གཏོར་བཤིག་བཏང་བའི་གནས་ཚུལ་དེ་སྟོན་གྱི་ཡོད་པ་རེད། འོན་ཀྱང་ཁོང་ཚོས་དྲག་ཆས་གོ་མཚོན་གྱི་རོགས་རམ་འཕར་སྣོན་དེ་དག་གང་མྱུར་གནང་རྒྱུར་རེ་སྐུལ་གནང་གི་ཡོད་པ་རེད། Every day we don't send them more weapons. ང་ཚོས་ཡུཀ་རེན་ལ་གོ་མཚོན་གྱི་རོགས་རམ་དེ་དག་མགྱོགས་མྱུར་མ་བཏང་བ་ཡིན་ན་ཉི་མ་རེ་རེ་ལ་མི་མང་བ་སྲོག་སྐྱོན་དང་དམག་འཁྲུག་འདིའི་ནང་ལ་ཁོང་ཚོ་ལ་ཕམ་ཉེས་ཡོང་བའི་ཉེན་ཁ་ཡང་ཡོད་རེད། ངའི་བསམ་ཚུལ་བྱས་ན་ཁོང་ཚོ་ལ་དམག་འཁྲུག་འདིའི་ནང་ལ་རྒྱལ་ཁ་ཐོབ་ཀྱི་རེད། ཡིན་ན་ཡང་རྒྱལ་ཁ་ཐོབ་རྒྱུར་ང་ཚོས་ཁོང་ཚོ་ལ་ལག་ཆ་གོ་མཚོན་སྤྲོད་དགོས་ཀྱི་རེད། But we have to give them the tools to do it. དེའི་བར་ན་གྲོང་ཁྱེར་ཅེར་ནིབ་འདི་ལྟ་བུ་ཡུཀ་རེན་གྱི་གྲོང་ཁྱེར་མང་པོའི་ནང་ལ་ར་ཤི་ཡའི་དཔུང་དམག་གིས་མེ་སྒྱོགས་དང་འབར་མདེལ་གྱི་གཏོར་བཤིག་ཚབས་ཆེ་བཏང་བའི་ཞིག་རོ་ས་རྡོ་དེ་དག་གཙང་བཟོ་དང་སླར་གསོའི་ཆེད་དུ་དཀའ་ཚེགས་ཆེ་བའི་ལས་དོན་རྒྱ་ཆེ་ཞིག་བྱེད་རྒྱུར་བསྡད་ཡོད་པ་རེད། ཉེ་ཆར་ཡུཀ་རེན་གྱི་དཔུང་དམག་གིས་རྒྱལ་ས་ཀིབ་ཀྱི་ཕྱོགས་སུ་ར་ཤི་ཡའི་དམག་དཔུང་ཞིག་མདུན་སྐྱོད་བྱེད་བཞིན་པ་དེ་དག་བཀག་འགོག་བྱེད་རྒྱུར་གྲོང་གསེབ་ས་ཁུལ་ཞིག་གི་ནང་ལ་ཆེད་མངགས་ཆུ་ལོག་བཏང་བ་དང་། ས་གནས་ཡུལ་མི་རྣམས་ཀྱིས་ར་ཤི་ཡའི་བཙན་འཛུལ་ཞིག་འགོག་ཐབས་སུ་ཐབས་ཇུས་འདི་ནི་འོས་ཤིང་འཚམས་པ་ཞིག་ཡིན་པའི་བསྔགས་བརྗོད་གནང་གི་ཡོད་པ་རེད། ཡུཀ་རེན་གྱི་ལྷོ་ཕྱོགས་གྲུ་ཁའི་གྲོང་ཁྱེར་མ་རི་ཡུ་ཕོལ་གྱི་ནང་ལ་ར་ཤི་ཡའི་དཔུང་དམག་དང་ ར་ཤི་ཡ་ལ་ཕྱོགས་ཞེན་ཅན་གྱི་ཁ་བྲལ་བའི་དཔུང་ཚོགས་ཀྱིས་མཐའ་འཁོར་བཀག་སྐྱིལ་འོག་ལ་ཚུད་པའི་ཡུཀ་རེན་གྱི་ཞི་བའི་མི་སེར་ཚོ་ལ་མཐའ་མར་རེ་བའི་གཏམ་བཟང་ཞིག་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཞི་བའི་མི་སེར་རྣམས་ཉེན་གཡོལ་གྱི་ཆེད་དུ་བདེ་འཇགས་ཀྱི་མདུན་ལམ་བཟོ་རྒྱུའི་ལས་དོན་དེ་དག་འགོ་འཛུགས་གནང་ཟིན་པའི་གསལ་བསྒྲགས་གནང་ཡོད་པ་རེད། ཉེ་ཆར་ཉིན་ཤས་ཀྱི་སྔོན་དུ་གཞུང་འབྲེལ་མི་སྣ་ཁག་གིས་ཕྱིར་བསྒྲགས་གནང་བའི་བརྙན་པར་འདིའི་ནང་ལ། གྲོང་ཁྱེར་མ་རི་ཡོ་པོལ་གྱི་ངར་ལྕགས་བཟོ་གྲྭ་འདིའི་ས་འོག་གམ་གནས་ཀྱི་ནང་ལ་སྒོ་སྲུང་བ་ཚོས་ཡུཀ་རེན་གྱི་རྒྱལ་གླུ་གཏོང་བཞིན་པ་རེད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཕོ་བྲང་དུ། ཁ་ཆེའི་ར་མ་དཱན་སྨྱུང་གནས་ཟླ་བ་མཇུག་བསྡོམས་མཚོན་པའི་ཨིད་ཨལ་ཧྥི་ཏར་དུས་ཆེན་སྲུང་བརྩི་གནང་སྟེ། ཨ་མི་རི་ཀ་དང་འཛམ་གླིང་ཡོངས་ཀྱི་ནང་ལ་ཁ་ཆེ་མི་རིགས་ཚོ་ལ་དགའ་སྟོན་འཚམས་འདྲི་གནང་ཡོད་པ་དང་། ཁོང་གིས་སྲིད་འཛིན་འོས་བསྡུའི་ལས་འགུལ་གྱི་སྐབས་སུ་ཁས་ལེན་གནང་བ་ལྟར། ད་རེས་ཁ་ཆེའི་ཨིད་ཨལ་ཧྥི་ཏར་དུས་ཆེན་དེ་སྲུང་བརྩི་གནང་གི་ཡོད་ཅེས་གསུངས་ཏེ། ཁ་ཆེ་མི་རིགས་ཚོ་ལ་དྲག་ཟིང་དང་དབྱེ་འབྱེད་སྟངས་འཛིན་ཐེབས་པའི་སྤྱི་ཚོགས་ཀྱི་ནང་ལ་དཀའ་ངལ་འདྲ་མིན་ཞིག་འཕྲད་ཀྱི་ཡོད་ཀྱང་། ཁྱེད་ཚོས་ཨ་མི་རི་ཀ་རྒྱལ་ཁབ་དེ་སྟོབས་ཤུགས་ཇེ་ཆེར་གཏོང་རྒྱུར་ལེགས་སྐྱེས་ཆེན་པོ་ཞིག་ཕུལ་ཡོད་ཅེས་བསྔགས་བརྗོད་གནང་ཡོད་པ་རེད། དེ་བཞིན་སྲིད་འཛིན་ཇོ་བྷའི་ཌེན་གྱིས། དེ་རིང་ང་ཚོས་དུས་ཆེན་གྱི་དགའ་སྟོན་བྱེད་བཞིན་པའི་སྐབས་འདི་ལ། རྒྱ་ནག་གི་ནང་ལ་ཡུ་གུར་བ་ཁ་ཆེ་མི་རིགས་དང་། མེན་མར་གྱི་ནང་ལ་རོ་ཧིན་ཇཱ་ཁ་ཆེ་མི་རིགས་ཐེ་བའི་བཙན་གནོན་དང་དྲག་འཐབ་ཟིང་འཁྲུག་ནད་རིམས་བཀྲེས་ལྟོགས་སོགས་ཀྱི་དཀའ་ངལ་དུ་མའི་ནང་ལ་དུས་ཆེན་སྲུང་བརྩི་བྱེད་མ་ཐུབ་པ་རྣམས་ལ་ང་ཚོས་མ་བརྗེད་པ་བྱས་ཏེ། འཛམ་གླིང་གི་ནང་ལ་ཆོས་ལུགས་ཀྱི་མཛའ་མཐུན་དང་བཟོད་སྒོམ། ཕན་ཚུན་ཞི་མཐུན་མཉམ་གནས་ཡོང་བའི་རེ་སྨོན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་གཞུང་འབྲེལ་ཕྱོགས་བསྐྱོད་ཐོག་མ་འདིའི་སྐབས་སུ་ད་རེས་ཉེ་ཆར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་གཞུང་འབྲེལ་མི་སྣ་ཁག་དང་མཇལ་འཕྲད་ལེགས་གྲུབ་བྱུང་བའི་རྗེས་སུ། རྒྱལ་སའི་མངའ་ཁུལ་གྱི་ནང་ལ་མི་མང་ལ་གསུང་བཤད་དང་དེ་མིན་ལས་དོན་ཁག་བསྒྲུབས་ཏེ། ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ཏུ་ཕེབས་ཏེ། ས་གནས་མི་མང་རྣམས་ལ་གསུང་བཤད་དང་དྲི་བ་ཁག་ལ་བཀའ་ལན་གནང་ཡོད་པ་རེད། དེ་ནས་ཕྱི་ཚེས་2ཀྱི་ཉིན་མོ་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝའི་ནང་ལ་ཕེབས་བསྐྱོད་གནང་སྟེ། ཁེ་ན་ཌ་དང་བོད་ཀྱི་མཐུན་ཚོགས་ཀྱི་རྒྱུན་ལས་དང་ས་གནས་བོད་རིགས་ཚོགས་པའི་འཐུས་མི་སོགས་ཀྱིས་ཕེབས་བསུ་ཞུས་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཕྱི་ཟླ་5པའི་ཚེས་10འི་བར་དུ་ཁེ་ན་ཌའི་ནང་ལ་ཕེབས་བཞུགས་དུས་རིང་ལ། ཁེ་ན་ཌའི་གྲོང་ཁྱེར་གཞན་མོན་ཊི་རི་ཡལ་དང་ཊོ་རོན་ཊོ་སོགས་སུ་ཕེབས་ཏེ། ཁེ་ན་ཌའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་གྲོས་ཚོགས་འཐུས་མི་ཨ་རིབ་ཝི་ར་ནི་དང་། བུ་ཁྲིད་ལ་དཀར་པོ་ཆེ་སོགས་དང་མཇལ་འཕྲད་གནང་སྟེ། མཛད་སྒོ་ཁག་གི་ཐོག་ལ་གསུང་བཤད་གནང་འཆར་སོགས་ཀྱི་ལས་རིམ་ཁག་ཅིག་ཡོད་པ་རེད། ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གིས་1973གྱི་ལོ་ལ་ཁྲིམས་ཐོག་གཏན་འབེབས་ཟིན་པའི་མངལ་གནས་ཕྲུག་དོར་གྱི་ཁྲིམས་མཐུན་ཐོབ་ཐང་དེ་ཕྱིར་བསྡུ་བྱ་རྒྱུར་དམིགས་པའི་ཟིན་བྲིས་ཡིག་ཆ་ཞིག་ཕྱི་གྱར་བྱུང་བའི་རྗེས་སུ། འདི་ག་རྒྱལ་ས་ཝ་ཤིང་ཏོན་དུ་བུད་མེད་ཀྱི་ཐོབ་ཐང་འདི་ལ་རྒྱབ་སྐྱོར་དང་ངོ་རྒོལ་བའི་ཕྱོགས་གཉིས་ཀའི་མི་མང་རྣམས་ཀྱིས་ཆེས་མཐོའི་ཁྲིམས་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། བུད་མེད་ཀྱི་མངལ་དུ་ཆགས་ཟིན་པའི་ཕྲུ་གུ་མངལ་ནས་ཕྱིར་དབྱུང་བྱེད་ཆོག་དང་མི་ཆོག་པའི་གནད་དོན་འདི་ནི། ཨ་མི་རི་ཀའི་ནང་ལ་ལོ་ངོ་50་ཙམ་གྱི་དུས་རིང་འདི་ལ་སྤྱི་ཚོགས་ཀྱི་ནང་ལ་སྲིད་དོན་དང་ཆོས་ལུགས་དང་འབྲེལ་བའི་གནད་དོན་རྩོད་གཞི་ཅན་ཞིག་ཏུ་གནས་མུས་ཡིན་པ་རེད། ཨ་མི་རི་ཀའི་སྤྱི་མཐུན་ཚོགས་པ་དང་ཆོས་ཞེན་རྙིང་ལུགས་ཚོགས་སྡེ་ཁག་གིས་རྒྱུན་རིང་ནས་ཁྲིམས་གཞི་དེ་ཕྱིར་བསྡུ་ཡོང་ཐབས་སུ་འབད་བརྩོན་མུ་མཐུད་གནང་ཡོད་པ་དང་། དམངས་གཙོ་ཚོགས་པ་དང་བུད་མེད་ཀྱི་ཐོབ་ཐང་ལས་འགུལ་བ་ཚོས་ཁྲིམས་གཞི་དེ་རྒྱུན་གནས་ཡོང་རྒྱུར་འཐབ་རྩོད་བྱེད་བཞིན་པ་རེད། ཆེས་མཐོའི་ཁྲིམས་ཁང་གིས་པོ་ལི་ཊི་ཀོ་གསར་ཤོག་གིས་ཕྱིར་བསྒྲགས་བྱས་པའི་ཟིན་བྲིས་ཡིག་ཆ་དེ་དངོས་བདེན་ཡིན་པ་ར་སྤྲོད་གནང་ཡོད་ཀྱང་། ཆེས་མཐོའི་ཁྲིམས་ཁང་གིས་མཐའ་མའི་ཐག་གཅོད་ཞིག་མ་རེད་ཅེས་གསུངས་ཡོད་པ་རེད། དེ་ལྟར་ན་ཡང་གནད་དོན་འདི་ཡིས་འདི་ལོ་ཨ་མི་རི་ཀའི་གྲོས་ཚོགས་ཀྱི་བར་མའི་འོས་བསྡུའི་ནང་ལ་འཁྲུག་ཆ་དོད་པའི་ཤུགས་རྐྱེན་ཆེན་པོ་ཞིག་ཡོང་ངེས་ཡིན་པ་རེད། བལ་ཡུལ་གྱི་ནང་ལ་མི་རབས་མང་པོ་བསྟུད་མར་རྒྱུན་འཛིན་བྱེད་བཞིན་པའི་ཆར་འབེབས་དུས་ཆེན་དེ་འགོ་འཛུགས་བྱས་ཏེ། ཧིན་རྡུའི་ལྷ་སྲུང་ར་ཏུ་མ་ཅིན་དྲ་ནཱཐ་གི་སྐུ་བརྙན་དེ་ཤིང་རྟ་འཁོར་ལོའི་སྟེང་དུ་བཞུགས་སུ་གསོལ་ཏེ། མང་ཚོགས་ཀྱི་ཁྲོད་དུ་ཁྲོམ་སྐོར་བྱེད་ཀྱི་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། གཟའ་ཉི་མ་ནས་བཟུང་བལ་ཡུལ་གྱི་གནའ་བོའི་གྲོང་ཁྱེར་ལ་ལིད་པུར་དུ་ལོ་འཁོར་གྱི་ཧིན་རྡུའི་ཆར་པ་དང་སྟོན་ཐོག་གི་ལྷ་ར་ཐོ་མ་ཆིན་དྲ་ནཱཐ་གསོལ་བའི་དུས་ཆེན་འགོ་བཙུགས་ཡོད་པ་རེད། མི་ཡི་འདྲུད་རྒྱུའི་ཤིང་གི་འཁོར་ལོ་ཆེན་པོ་འདིའི་སྟེང་ལ། ཤིང་གི་མཁར་འདྲ་བའི་ལྷ་ཁང་གི་རིང་ཚད་ལ་ཕིཊ་32ཡོད། ཡང་ན་ཁང་པ་ཐོག་བརྩེགས་ལྔ་ཡི་མཐོ་ཚད་ཡོད་པ་འདི་ནི་ནེ་ཝ་རི་མི་ཚོས་ཤིང་གི་གདུང་མ་ལས་བཟོས་པ་ཡིན་ཞིང་། དེ་སྔོན་བལ་ཡུལ་གྱི་རྒྱལ་པོ་ཕེབས་ནས་ཆར་པ་དང་སྟོན་ཐོག་གི་ལྷ་བསུ་བའི་དུས་ཆེན་འདི་ནི་མི་རབས་ནས་མི་རབས་བརྒྱུད་སྲུང་བརྩི་ཞུ་བཞིན་ཡོད་པ་རེད། འདི་ནི་བལ་ཡུལ་གྱི་ཧིན་རྡུའི་ཤིང་གི་འཁོར་ལོ་བསྐོར་བའི་དུས་ཆེན་དུས་ཡུན་རིང་ཤོས་ལ་འཚོགས་སྲོལ་ཡོད་པ་དེ་ཡིན་པས། ཤིང་མཁར་གྱི་ནང་ལ་ཧིན་རྡུའི་ཆོས་པ་ཚོས་ཞལ་རས་དམར་པོ་བྱས་པའི་ལྷ་ར་ཐོ་མ་ཆིན་དྲ་ནཱཐ་སྟེང་ལ་གདན་འདྲེན་ཞུས་ནས་ཉི་མ་བཞི་ཙམ་བཞུགས་ཚར་བའི་རྗེས་ལ། ཟླ་བ་གཉིས་ཙམ་རིང་བལ་ཡུལ་གྱི་ས་ཆ་གང་སར་ཁྲོམ་སྐོར་བྱས་པའི་སྐབས་ལ་དད་ལྡན་པ་ཚོས་འཁོར་ལོ་དྲུད་པ་དང་དེའི་རྒྱབ་ལ་མི་ཚོགས་འཛོམས་ཀྱི་ཡོད་པ་རེད། ཧིན་རྡུའི་ཆོས་པ་ཀ་མལ་རཱཇ་བཛྲ་ཅཱརྱ་ཡིས། अब रथयात्रा भनेको यो त वर्ष पछि सुरु हुने कुरा हो, होइन? अब 2 वर्ष बन्द भयो, होइन? འདས་པའི་ལོ་ངོ་གཉིས་ཀྱི་རིང་ལ་ང་ཚོས་སྔར་གྱི་སྲོལ་རྒྱུན་ལྟར་སྲུང་བརྩི་ཞུ་ཐུབ་མེད་རེད། འོན་ཀྱང་དེང་སྐབས་གནས་སྟངས་ཡག་ཏུ་ཕྱིན་ནས་ང་ཚོས་དགའ་དགའ་སྤྲོ་སྤྲོའི་ངང་མཛད་སྒོ་སྲུང་བརྩི་ཞུ་ཡི་ཡོད། འཁོར་ལོ་དྲུད་རྒྱུའི་དུས་ཆེན་འདི་ཡིས་བགེགས་དང་གནོད་པ་སེལ་བ་དང་འཕེལ་རྒྱས་དང་སྟོན་ཐོག་ཡག་པོ་སྐྱེ་རྒྱུ་ཡིན་པ་དང་། ལྷ་ཡིས་ང་ཚོར་གནང་གི་ཡོད་ཙང་སྟོན་ཐོག་ཏོག་ཙམ་ལྷ་ལ་ཕུལ་དགོས་ཀྱི་རེད། དེ་འདྲ་ཡིན་དུས་མ་ཆིན་དྲ་ནཱཐ་ནི་འབྲུ་དང་སྟོན་ཐོག་གི་ལྷ་ཞེས་འབོད་སྲོལ་ཡང་ཡོད་པ་རེད། མཛད་སྒོ་དེའི་རྒྱབ་ལྗོངས་ཀྱི་གཏམ་རྒྱུད་ནི་ལོ་ངོ་སྟོང་ཕྲག་མང་པོའི་སྔོན་ལ་ཞིང་པ་ཞིག་ལ་ཀླུ་ཡི་རྒྱལ་པོས་རྒྱན་ཆ་བྱས་པའི་སྟོད་གོས་ཤིག་སྤྲད་པ་དེ་ཞིང་པའི་ལག་ནས་བརླགས་པ་དེ་བདུད་ཞིག་གིས་བརྐུས་ཡོད། རྗེས་སུ་རྒྱན་ཆ་བྱས་པའི་སྟོད་གོས་དེ་ལྷ་ར་ཐོ་མ་ཆིན་དྲ་ནཱཐ་གི་ལག་ལ་ཐོབ་ནས་རྒྱལ་པོ་དང་མི་ཚོགས་ཀྱི་མདུན་ལ་བདག་པོ་ངོ་མས་རྩིས་ལེན་རྒྱུ་ཡོད་པ་ཆགས་ཡོད་པར་བརྟེན། ལོ་ལྟར་མཛད་སྒོ་དེའི་ཉིན་བཞི་པར་བལ་པོའི་སྐད་ནང་བྷོ་ཊོ་ཟེར་བ་རྒྱན་ཆ་བྱས་པའི་སྟོད་གོས་ནག་པོ་ཞིག་མཇལ་རྒྱུ་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དེ་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།